བྱས་ནས་འོ་ད་དེ་འདྲ་འདྲ་བའི་རྒྱུ་ཡི་གཡོ། ད་ཀུན་སློང་གི་གཡོ་ཟེར་ལབ་ཙང་ནས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པས། ཅིག་ད་དེ་ནམ་རྒྱུན་ཡང་ད་གསུང་རྒྱུན་ལ་ཡོད་པ་ནང་བཞིན་དགེ་བཤེས་འབན་གུང་རྒྱལ་ཟེར། འོ་ད་ཁོང་བཀའ་གདམས་པའི་ཐོག་མར་སྐུ་ཚེ་སྟོད་ལ་ཡ་པའི་རྐུན་མ་ཇག་པ་རྐུན་ཇག་གནང་བསྡད་མཁན་རྫབ་ཆེན་པོ་ཞིག་བྱས། ཕྱིས་སུ་ཨ་ནི་ཁོང་བཀའ་གདམས་པའི་ང་ཚོ་རུ་ཆོས་པ་རྣམ་པར་དག་པ་ཅིག་བྱུང་བ་ཡིན་པ་རེད། སང་ད་ཁོང་གིས་ཨ་ནི་ཉི་མ་གཅིག་ཨ་ནི་སྦྱིན་བདག་ཅིག་ཡོང་གི་ཡོད་པ་བྱས་བྱས། སྦྱིན་བདག་དེ་ད་ཡོང་གི་ཡོད་པ་ཅིག་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ག་སོ་སྒྲུབ་ཁང་ནང་ལ་ཡ་མཆོད་པ་ཅིག་ཡོང་བ་བསྒྲིགས་པ་ཡིན་པ་རེད། ཨ་ནི་མཆོད་པ་དེ་མར་བསྒྲིགས་ཚར་ནས་ཁོ་རང་འདུག་སེ་མར་ད་བཞུགས་བཞུགས་དུས་དགོངས་པ་བཞེས་བྱས། ངས་དེ་རིང་མཆོད་པ་སྒྲིག་ཡ་དེ་ཀུན་སློང་ག་རེ་རེད་འདུག་འདུག་སེ་དགོངས་པ་བཞེས་དུས། ཀུན་སློང་དེ་དེ་རིང་སྦྱིན་བདག་འབྱུང་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་དུ་བྱས་བྱས་མཆོད་པ་བཤམས་པ་དེ་ཨ་ནི་ཁོང་གིས་རིག་པ་རེད། དེ་འདྲ་ཡིན་དུས་ཧ་ད་ངས་དེ་རིང་འཇིག་རྟེན་ཆོས་བརྒྱད་བྱས་ཤག་འཇིག་རྟེན་ཆོས་བརྒྱད་ཀྱི་མཆོད་པ་དེ་ཕན་ཡོན་ཡོད་མ་རེད་དགོངས་ནས་ཡར་བཞེངས་བྱས་ཐལ་ལ་ཅིག་གཏོར་ཡིན་པ་རེད། མཆོད་པ་དེ་གང་དེ་ཐལ་ལ་ཅིག་གཏོར་བྱས་ཨ་ནི་མགོ་རྡུང་རྒྱབ་བྱས་བཞུགས་པ་རེད། ཨ་ནི་སྦྱིན་བདག་དེ་ཡང་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་དབུ་བཏུམས་བྱས་དེ་མཆོད་པ་དེ་གང་ལ་ཐལ་ལ་ཐལ་ལ་ལྐོག་གི་བསམ་པ་ལ་ད་བཞག་པ་རེད། ཁོང་གི་འཇིག་རྟེན་ཆོས་བརྒྱད་ལ་ཡ་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་ཡ་འོ་ད་དེ་ཡིན་པ་རེད། ང་རང་ཚོ་འདྲ་པོ་ད་འདྲ་ཆགས་པོ་ཡོང་ཡ་ཅིག་དེ་འདྲས་ཀྱི་ད་ངོས་བཟུང་བྱས་ནས་དེ་འདྲ་བྱས་ཡོང་དུས་ད་འོ་དེ་ཨ་ནི་ཀུན་སློང་གི་གཡོ་ཟེར་ཡ་དེ་ཆགས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་འོ་དེ་འདྲ་འདྲ་པོའི་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་མེད་པའི་ཐོག་ནས་ཨ་ནི་ད་མཆོད་པ་བཤམས་ཡ། མཆོད་པ་གཡོ་མེད་པར་སྩལ་ལ་བཀོད་པ་མཛེས་པར་བཤམས། ཨ་ནི་ང་རང་ཚོ་ད་མཆོད་པ་ཅིག་དཔེར་ན་ང་ཚོ་རེ་བོད་ཀྱི་ཅིག་ཞལ་ཟས་སེམས་གསོ་ཅིག་དུས་ཚོད་ང་ཚོ་ནམ་རྒྱུན་བོད་པའི་ནམ་རྒྱུན་གོམས་གཤིས་རུ་སྔ་མོ་ཡིན་ན་ད་ཅིག་གཏོར་མ་ཟེར་ལབ་ན་མིང་ཁོ་ར་ཅིག་ཨེ་ནི་སྐམ་སི་སི་རུ་བཤད། གཏོར་མ་ཟེར་ལབ་དུས་ཚོགས་ཟེར་ལབ་ན་ཨེ་འདི་ཅིག་པའི་ཤག་སི་ཤིན་ཅིན་རུ་ཨེ་ནི་བོ་རོམ་ད་ཨེ་ནི་ཆུ་རུ་ད་དེ་ནི་མང་པོ་རྒྱབ་བྱས། གཏོར་མ་ཟེར་ལབ་ན་ད་གད་མེད་པ་ཆུ་ཆག་ཆག་བྱེད་རེད་པ་ད། ཁོ་ར་ཚིག་ཁོ་ར་མགོ་ལོག་ཏོག་ཙམ་འདུག་ས་དེ་འདྲ་ཡིན་དུས་ད་དེ་ནོར་འཁྲུལ་རེད། ཨ་ནི་མཆོད་པ་ཕུལ་ཡག་དེ་དེ་དང་པོ་ནས་མ་ཕུལ་བྱས། ཨ་ཕུལ་རེ་ཡིན་ན་དངོས་གནས་ད་ཅིག་ཕ་གི་བཟའ་བ་དང་བཅའ་བ་ཕུན་སུམ་ཚོགས་པ་ཅིག་གི་རྒྱུའི་ཐོག་ནས་ཨ་ནི་བཞེངས་བཞག་པ་ཅིག་མཆོད་པ་ཅིག་དགོས་རེད་མ་གཏོགས། མཆོད་པ་འབུལ་མཁན་རང་ཉིད་ཟ་མ་ལོག་ཅིག་རེད་པ། དཔེར་ན་ང་རང་ཚོས་ཅིག་གཏོར་མ་མང་པོ་ཡར་བསྒྲིགས་བཞག་པ་དེ་སོ་སོ་ཟ་ག་འགྲོ་དགོས་བྱུང་ན་ཨབ་ཁག་པོ་རེད། མིད་པ་མ་མིད་དགོས་བྱུང་ན་མ་ཕྱིན་ཨ་ཡོང་མིད་པའི་ནང་ལ་ཡ། ད་གྲོད་ཁོག་ཞིབ་ཞིབ་བཏང་དེ་ཡོད་ན་ཨེ་ནི་སྡུག་རུས་བྱས་བྱས་ད་ཆུ་རུ་ཞིག་མཉམ་དུ་མ་མིད་རྒྱུ་བཏང་ན་ཞིག་མ་གཏོགས་གཞན་ཁག་པོ་རེད་པ། ད་དེ་འདྲས་མིན་པར་ག་ད་མཆོད་པ་དཀོན་མཆོག་མཆོད་པ་རེད། གང་སྤུས་དག་ས་སོ་སོའི་ཟ་ཡག་རེད། ལྷག་ཅིག་མེད་ནས་མ་ཆད་པ་ཅིག་གིས་ད་མཆོད་པ་བཤམས་དགོས་ཀྱི་ཡོད་རེད། འདི་བྱུང་ན་ཕན་ཡོན་ཡོད་རེད། དེ་མེད་ན་ཡིན་ནི་མ་བུ་བཤམས་ཡག་གི་རེད་པ། ད་དེང་སང་རེད་པ་ཡིན་ན་ཡིན་གཅིག་མིན་གཅིག་ད་མཆོད་པ་ཟེར་ལབ་ན་ཡིན་གཅིག་མིན་གཅིག་པགས་ཀྱིས་བཞེངས་དགོས་རྒྱུ་མཚན་ཟེར་གྱི་མི་འདུག་ག་ད་པགས་ཡོད་ན་ཡོད་པ་རེད། པགས་མེད་ན་ཡིན་ནི་ག་ད་མི་མཆོད་པ་སོ་སོ་ཅིག་བིས་ཀུ་ཊི་འདྲ་ད་ཅིག་དེང་སང་གི་ག་ཚོད་རེད། མང་པོ་ཡོད་རེད། དེ་འདྲ་ཡང་བཤམས་བཞག་ན་ཁོ་འདུམ་བདེ་ཤོས་རེད་པ། ཡང་གྲོད་ཁོག་ལྟོགས་འདུག་ན་ཡང་སོ་སོས་ཟ་གི་ཟ་གི་བྱས། ཡག་པོ་མ་རེད་པས་ཡ། སྔས་མ་ངས་ངོ་ཤེས་པ་ཅིག་ཁོང་འདི་བྱས་པ་རེད། ད་ལྟ་གྲོངས་ཚར་རེད། བཅུད་ལེན་ལ་བསྡད་པ་རེད། བཅུད་ལེན་བསྡད་བྱས། ཨ་ནི་ཉི་མ་ག་ཚོད་ཡིན་ན་ཉི་མ་གཉིས་པ་ཡིན་ན་གསུམ་པ་ཡིན་ན་ཅིག་བྱས་ནས་གྲོད་ཁོག་ཞེ་པོ་ཅིག་ལྟོགས་ཅིག་ཟ། ཨེ་ནི་ཁྱོད་ནི་དཔེ་ད་རིལ་འགྲོ་རུ་ཁྱོག་རུ་བྱས་རིལ་འགྲོ་ཞིག་ཟ། ཨེ་ནི་ཡར་ལངས་བྱས་ཞལ་ཟས་བསྒྲིགས་བཞག་པ་དེ་མགོ་དེ་ཕར་བཀོག་བྱས་ཟས་བཞག་པ་ཡིན་ཟ། ཅེས་བྱ་བ་ད་དེའི་བཟོ་འདྲ་ཅིག་རེད། ཅེས་པ་ག་ད། ཡ་ཁོ་ཚོ་སོ་སོ་ཟ་ལོག་ཅིག་ཟོས་ན་ཨེ་ནི་ཡང་གློ་ཁོག་རུ་ཏོག་ཆད་ཡོང་ས་རེད་པ། གལ་སྲིད་ང་གྲོད་ཁོག་རུ་ལྟོགས་པ་ཡིན་ན་ངས་འདི་ཟས་བསམ་སྟེ་བློ་གཏད་བཅོལ་ས་བྱུང་འདུག་ག་ས་དེ་འདྲ་ཡིན་དུས་དེ་མཆོད་པ་ག་ད་ཅིག་བཟའ་བ་དང་བཅའ་བ་སྤུས་དག་པོ་ཅིག་གིས་ད་བཞེངས་དགོས་ཡ་རེད། དེ་འདྲ་ཡིན་པ་རེད། མཆོད་པ་གཡོ་མེད་པར་སྩལ་ལ་བཀོད་པ་མཛེས་པར་བཤམས། དེ་ནས་ཉལ་ས་ལས་གཉིད་རྨུགས་ཀྱི་སྒྲིབ་པ་ལས་སེམས་སྦྱོང་བའི་སྐབས་སུ་ཕན་ཚུན་ཕྱག་དགོས་ལ། དེ་རེད། ད་ཉལ་ས་ཁྱེད་རང་ཚོ་དུས་ཚོད་བྱུང་ན་ཉལ་ས་གཟིགས་དང་དཔེ་ཡག་པོ་འདུག་རེད། སེམས་སྦྱོང་བའི་སྐབས་སུ་ཕན་ཚུན་ཕྱག་དགོས་ལ། ད་ཅམ་ཅང་བྱས་ནས། ཅིག་ད་སེམས་ལ་གཉིད་ཤོར་རྒྱབ་ཡག་བཟོ་འདྲ་ཅིག་དེ་འདྲ་ཡོང་བའི་ཁ་ཐུག་ལ་ཨེ་ནི་ད་ཅམ་ཅམ་བྱས་ན་ཨེ་ནི་ཁོ་གཉིད་དེ་དྭངས་འགྲོ་གི་རེད་པ། གཉིད་དེ་དྭངས་འགྲོ་གི་རེད་པ། ཁོ་ད་ཤེས་ཙོག་གི་གྲོགས་པོ་རུ་ཅིག་འདུག་བསྡད་བསྡད་དུས་ཨེ་ནི་གཉིད་ཤོར་རྒྱབ་བསྡད་ཡ། རང་དབང་མ་འདུས་པ་གཉིད་ཤོར་རྒྱབ་ཡ་འདི་ཡོང་གི་འདུག་ག་ཙང་དེ་འདྲ་ཡིན་དུས་ཕན་ཚུན་ཕྱག་དགོས་ལ། དེ་ལས་གཞན་པའི་ འདོད་པ་ལ་འདུན་པ་ལ་སོགས་པའི་སྒྲིབ་པ་རྣམས་ལས་སེམས་སྦྱོང་བའི་ཚེ། ག་རེ་ཆགས་སྡང་གི་གཉེན་པོ་སྐྱེ་ཡ། ཆགས་སྡང་གི་གཉེན་པོ་བསྟེན་ཡ་དེ་ཚོའི་ཁ་ཐུག་ལ་ཨེ་ནི། ཅམ་ཅང་བྱས་ནས་བསམ་བློ་བཞག་ཡང་ཁོ་སེམས་ཏོག་ཙམ་ཡང་འགྲོ་གི་འདུག་བ། ཅམ་ཅང་བྱེད་དུས་ཙ་ནས་སྔོན་གོམ་པ་སྤོ་ས་སྐོར་བསམ་བློ་ཞིག་བཏང་དགོས་རེད་བ། ཟེར་ད། ཨེ་ནི། དཔྱད་སྒོམ་བྱས་ནས་དངོས་གནས་ཅིག་ད་བསམ་བློ་བཏང་དུས་ཙ་ནས། ད་མ་སྐྱིལ་ཀྲུང་བྱས་མ་འདུག་པའི་ཐོག་ནས་བསམ་བློ་བཏང་དགོས་པ་ཡིན་དུས་ཙ་ནས་སེམས་སྦྱོང་བའི་ཚེ། ཁྲིའམ་ཁྲི་བོ་ལ་སོགས་པའི་སྟེང་དུ་སྐྱིལ་མོ་ཀྲུང་དུ་འཁོད་པར་འཁོད་ནས་བྱ་བར་གསུངས་པས་གནས་མལ་བདེ་བ་ལ་ལུས་དྲང་པོར་བསྲངས་ཏེ། གནས་མལ་བདེ་བ་ད་གདན་རྒྱབ་ཅུང་ཟད་མཐོ་ཙམ་ཞིག་འདི་འདྲའི་ཅིག་སྒང་ལ་ཡ་ཨ་ནི་ལུས་དྲང་པོར་བསྲངས་ཏེ། ད་རྣམ་སྣང་ཆོས་བདུན་ལྡན་ཟེར་ཡ་དེ་མི་གི་ཞི་གནས་ཁ་ཐུག་ལ་གསུངས་ཏེ་ད་གཤམ་ལ་གསུངས་ཡོང་གི་ཡོད་རེད། ལུས་དྲང་པོར་བསྲངས་ཏེ་ད། ཞི་གནས་སྒོམ་པའི་ཁ་ཐུག་འདྲ་པོ་ཅིག་དེ་འདྲས་ཀྱི་ད་ལྷ་ཡི་རྣལ་འབྱོར་འདྲ་སྒོམ་བྱེད་པའི་ཁ་ཐུག་ལ་ལུས་ཀྱི་འདུག་སྟངས་དེ་ཏོག་ཙམ་གནད་འགག་ཆེན་པོ་ཡིན་ས་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་ཁྲིད་དེ་འདྲ་ལ་གསུང་གི་འདུག་བ། ལུས་དྲང་པོ། ག་སོགས་འདུག་སྟངས་ཡག་པོ་བྱུང་ན་ཨ་ནི་ལུས་འདྲོངས་ན་རྩ་འདྲོངས། རྩ་འདྲོངས་ན་ཨ་ནི་རླུང་དང་ཐིག་ལེ་ཟེར་དེ་ཚོ་འདྲ་དེ་ཁོ་ཅིག་བི་གའི་རང་བཞིན་པ་རུ་ཡག་པོ་ཞིག་ཆགས་བྱས་ཨ་ནི་ཁོ་རྩ་རླུང་ཐིག་ལེ་ཉམས་ལེན་བྱ་རྒྱུ་འདྲ་ཡག་ག་ཡོང་གི་རེད་ཅེས་གསུང་གི་འདུག་ག་ད་ང་ཚོ་སྤྱིར་བཏང་ཅིག་སྒོམ་པའི་ཁ་ཐུག་ལ་ཨ་ནི་ཞེ་དྲག་ཞེ་དྲག་གནད་འགག་ཆེ་ས་གང་ཡང་མ་རེད། ད་ག་ད་གཙོ་བོ་བསམ་བློ་བཏང་ཡ་རེད། ཨ་ནི་སོ་སོ་ཅིག་རྐང་པ་ན་ཅིག་སྐེད་པ་ན་ཅིག་འདི་ཅིག་བྱེད་ཀྱི་འདུག་ན་ཡང་སོ་སོ་ག་འདྲ་འདུག་ཡག་ག་འདྲ་བསྡད་ཡོད་ནའི་ཨ་ནི་ཞེ་དྲག་ཞེ་དྲག་གལ་ཆེ་ས་གང་ཡང་ཡོད། ཅེས་གནས་མལ་བདེ་བ་ལ་ལུས་དྲང་པོར་བསྲངས་ཏེ། སྐྱིལ་མོ་ཀྲུང་ངམ་སྐྱིལ་མོ་ཀྲུང་ཕྱེད་དུ་ཡང་རུང་བའི་སྤྱོད་ལམ་གྱིས་འཁོད་ནས། སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་རྒྱུད་དང་འདྲེས་ངེས་པ་ཅིག་བྱ། ད་སྐྱབས་འགྲོ་སེམས་བསྐྱེད་བྱ་ཡ་འདི་རེད། ད་སྐྱབས་འགྲོ་སེམས་བསྐྱེད་ད་སྐྱབས་ཡུལ་གསལ་བཏབ་ཡ། སྤྱིར་བཏང་ད་ཅིག་བླ་མ་སྡེ་ལྔ་ཟེར་ནས་དེ་འདྲ་འདྲ་པོ་ད་སྐྱབས་ཡུལ་གསལ་བཏབ་ཡ་དེ་འདྲའི་ད་ཡོད་རེད། ད་ངས་དེ་ཞིབ་ཕྲ་གི་ག་སོགས་རེད་པའི་ཞུ་དགོས་ཡ་ཞུ་མི་དགོས་བྱས། གང་ལྟར་རྒྱས་བསྡུས་ཁྱད་ཞེ་དྲག་ཡོད་མ་རེད། ཡང་ཅིག་སྐྱབས་ཡུལ་གསར་དུ་ཕར་གསལ་བཏབ་ནས་བྱས་ནས་ཡག་པོ་རེད། ཡང་བསྐྱར་དུ་གསར་དུ་གསལ་བཏབ་པ་ལ་ཡང་དམ་ཚིག་པ་བསྐྱེད་ཡེ་ཤེས་པ་སྤྱན་དྲངས་ཟེར་དུས་དེ་སྔགས་ཀྱི་ཆོ་ག་དེ་འདྲ་ན་དེ་འདྲ་ཡང་ཡོད་པ་རེད། དེ་ལྟ་མེད་ན་ད་ལམ་རིམ་ཆེན་མོའི་ཁ་ཐུག་ལ་ཡིན་ན་སྐྱབས་ཡུལ་ད་རང་བཞིན་པ་རོ་ཅིག་ཡོད་པ་བསམ་བློ་བཏང་ནས་གསལ་བཏབ་ཡ་དེ་ཡིན་པ་རེད། ད་དེ་ལ་ཡང་ལམ་རིམ་འཇམ་དཔལ་ཞལ་ལུང་གི་ད་ཁ་ཐུག་ཁྲིད་མིའི་ཁ་ཐུག་ལ་ཡང་ད་མཆོད་རྟེན་ད་ག་རེ་དགོས་དེ་ཡི་ག་ད་བུམ་པ་བུམ་པ་མེད་བསྡད་པ་ཅིག་དེའི་བཟོ་འདྲ་ཅིག་ད་བང་རིམ་བཞི་ཡོད་བསྡད་པ་དེ་ཅིག་སྒང་ལ་ཕར་ད་ཨ་ནི་རྩ་བརྒྱུད་ཀྱི་བླ་མ་དེའི་མཐའ་སྐོར་ལ་ཡི་དམ་སངས་རྒྱས་བྱང་སེམས་དེ་ཚོ་བྱས་ནས་གསལ་བཏབ་ཡག་འདྲ་བོ་དེ་འདྲ་ཡོད་པ་རེད། ད་གང་ལྟར་ཡང་ང་རང་ཚོ་ད་ནམ་རྒྱུན་ཕལ་ཆེར་གྱིས་བླ་མ་ཞེ་པོ་བསྟེན་གྱི་རེད། ག་ས་བླ་མའི་རྣལ་འབྱོར་རེ་བསྟེན་གྱི་ཡོད་རེད། ད་དགེ་ལུགས་ལ་ཆ་བཞག་པ་ཡིན་ན་ཨ་ནི་སྔགས་བླ་མེད་དང་འབྲེལ་བ་ཨ་ནི་དབང་ངེས་པར་དུ་ཕ་གིར་ད་ཐོབ་དགོས་ཡ་གི་དེ་འདྲའི་གི་ད་བླ་མའི་རྣལ་འབྱོར་རྒྱས་པ་བྱས་ན་བླ་མཆོད་བདེ་སྟོང་དབྱེར་མེད་མ། ཡང་སྔགས་བླ་མེད་དང་མ་འབྲེལ་བ་ཡང་ཡིན་གཅིག་མིན་གཅིག་དབང་ཐོབ་པ་ཞིག་ད་ལྟོས་མི་དགོས་པ་ད་ག་སོགས་རེད། ཕ་གིར་སེར་སྐྱ་མཆོག་དམན་སུ་ཡིན་ནའི་ཕ་གིར་འདོན་བདེ་པོ་དེ་དགའ་ལྡན་ལྷ་བརྒྱ་མ་རེད། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཟེར་ད་དེ་ཡག་པོ་འདུག་ག་ད་དེ་འདྲ་འདྲ་བའི་སྒོ་ནས་ནི་ག་སོགས་རེད། ཕ་གིར་བྱས་ནས་ད་གང་ལྟར་ད་འདི་མ་ཤོར་གཤམ་ལ་ཡིན་པ་འདྲ། འདི་གཤམ་ཐོན་ཡོང་གི་བྱས་ནས་ད་འོ་གང་ལྟར་སྐྱབས་ཡུལ་ཨ་ནི་རྒྱས་བསྡུས་ག་རེ་ཡིན་ནའི་ད་སོ་སོའི་ཁམས་དང་འཚམ་པ་བྱས་བྱས་ཨ་ནི་སྐྱབས་ཡུལ་ད་བློ་ལ་དྲན་པ་བྱས། སྐྱབས་ཡུལ་བློ་ལ་ཤར་བ་བྱས། ད་གལ་ཆེ་ཤོས་ཨ་ནི་ཆོས་དཀོན་མཆོག་བསམ་བློ་བཏང་ཡ་འདི་གལ་ཆེ་ཤོས་རེད། ཆོས་དཀོན་མཆོག་འདི་ཡོང་ས་རེད། དངོས་གནས་ཅིག་འགོག་པའི་བདེན་པ་ཟེར་ཡ་ཅིག་དང་། ད་སྤང་བྱ་སྤངས་པའི་འགོག་པའི་ཡོན་ཏན་ཟེར་ཡ་ཅིག་དེ་སྤོང་བྱེད་ཀྱི་ལམ་གྱི་བདེན་པ་ཟེར་ཡ་ཅིག་དངོས་གནས་ཡོང་ས་རེད། ཡོད་ས་རེད་བསམ་པ་ཅིག་བྱུང་བ་ཡིན་ན། དེ་རྒྱུན་ལྡན་གྱི་ཨ་ནི་སྤངས་རྟོགས་མཐར་ཕྱིན་པའི་གནས་སྐབས་ཀྱི་ཨ་ནི་མི་སློབ་པའི་དགེ་འདུན་དང་། ཨ་ནི་སྤངས་རྟོགས་ཉི་ཚེ་བ་ཅིག་ད་ང་ཚོ་མངོན་དུ་གྱུར་པའི་ཐོག་ནས་རིམ་གྱིས་རིམ་གྱིས་པའི་སྤངས་རྟོགས་ཡར་ལྡན་དུ་འགྲོ་བསྡད་མཁན་གྱི་ཨ་ནི་སློབ་པའི་དགེ་འདུན་ཡོང་ས་རེད་བསམ་པ་ཅིག་བློ་ལ་ཡ་བྱུང་ན། ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་གསོན་པོར་བྱེད་པ་འདུག་ག་གཞན་སངས་རྒྱས་ཟེར་ག་འདྲ་ཡིན་པ། ཆོས་ཟེར་ག་འདྲ་ཡིན་པ། དགེ་འདུན་ཟེར་ག་འདྲ་ཡིན་པ། ད་ང་རང་ཚོས་ཚིག་ཙམ་བཏོན་པ་རེད་མ་གཏོགས་སེམས་ཀྱི་གཏིང་ནས་ཅིག་ད་དེ་གསོས་པ་ཅིག་གསོན་པོར་ཅིག་དེ་ཡོད་བསྡད་པ་དེ་བློ་ལ་མ་ཤར་ན་ཨ་ནི་སྐྱབས་འགྲོ་དེ་ཚིག་ཙམ་རེད། དངོས་གནས་ད་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ཅིག་གསོས་པར་ཅིག་ཡོང་ཡག་གི་བསམ་བློ་གཏོང་ས་རྩ་བ་དེ་ཆོས་དཀོན་མཆོག་ག་བསམ་བློ་བཏང་བ་རེད། ད་ལྟ་ཆོས་དཀོན་མཆོག་ཟེར་བསྡད་དེ་ད་ག་ཚོད་ནམ་གཤམ་ལ་ཐོན་ཡོང་གི་རེད་ལ། ད་ག་ད་ཆོས་དཀོན་མཆོག་ཡག་པོ་ཅིག་ཤེས་པ་ལ་ཡ་བདེན་པ་བཞི་ཟེར་ཡ་དེ་བསམ།